ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་རེས་ཡང་སླར་ཡང་བརྙན་ཐུང་ཅིག་བཟོ་ཁེལ་སོང་། བརྙན་ཐུང་འདི་ད་རེས་འདི་ཛ་དྲག་ཡིན། འདི་ཛ་དྲག་འདི་ག་རེ་ཡིན་ཞུས་ན། ད་ལྟ་འདི་ད་ལྟ་རང་ངས་བརྙན་ཐུང་ཞིག་མཐོང་སོང་རེད་བ། ཁོ་རང་རྡ་རམ་ས་ལ་ནས་རེད་ཤག་ཁོ་རང་སྙིང་རྗེ་མི་ཚང་ཉམ་ཆུང་རེད་ཤག་དངོས་གནས་མི་ཚང་ཉམ་ཆུང་བྱས། ཁོ་རང་དཀའ་ལས་བརྒྱབ་ནས་འཚོ་བ་སྐྱེལ་མཁན་ཅིག་རེད་ཤག་ཨ་ནི་གང་ལྟར་གཅིག་གིས་ཁོ་རང་གྲོགས་པོ་གཅིག་གིས་ཨ་ནི་ཁོ་རང་མགོ་སྐོར་ཡོད་བྱས་རེད་བ། ཨ་ནི་ད་གང་ལྟར་ཁོ་རང་ད་ལྟ་ཡ་སེམས་མ་སྐྱིད་པ་ཤུགས་ཆེན་པོ་སླེབས་ཤག་འདི་ག་ལ་གཅིག་བྱས། ཁོ་རང་བཀའ་མོལ་དེ་འདྲས་གསུངས་ཤག་འདི་བཀའ་མོལ་འདི་གཅིག་བྱས་ན་པ་གཟིགས་རོགས་གནང་། འདི་གཟིགས་བྱས། འདི་རྗེས་ལ་ང་ཚོ་མུ་མཐུད་ནས་སྐད་ཆ་བཤད་ཀྱི་ཡིན། ད་དེ་ནམ་རྒྱུན་ང་བི་ཌི་ཡོ་དེ་འདྲས་བཟོ་ཡ། ཡུ་ཊུབ་བཟོ་ཡ། ཕེ་སི་བུག་སྐོར་ལ་བི་ཌི་ཡོ་བླུག་ཡ་དགའ་བོ་ཁོ་རང་མེད། ད་ད་རིང་ངས་བི་ཌི་ཡོ་འདི་བླུག་དགོས་པའི་རྒྱུ་མཚན་འདི་ག་རེ་ལབ་ན། ད་ང་རྡ་ས་ཐང་སྟོང་ཚོང་པ་ནང་ལོགས་ལ་ང་ཚོ་ལམ་ཁ་ཟུར་ལ་ཁྲོམ་ས་བཀྲམ་བསྡད་མཁན་དེ་འདྲའི་གི་ཚོགས་པ་ཅིག་ཡོད་རེད། འོ་འདི་ནང་ལ་ང་ཁྲོམ་ས་ཡོད་ར། དེའི་ཆེད་དུ་ད་ང་ཚོ་དེ་ཁྲོམ་ས་ཡོད་ན་ཡང་བོད་གཞུང་ནས་ང་ཚོ་ལ་པེ་ཤ་ཅིག་གཡར་གྱི་ཡོད་རེད། ད་ནམ་རྒྱུན་ཡིན་ན་ང་འབུམ་གཅིག་དེ་འདྲའི་འབུམ་གསུམ་ག་ཚོད་གཡར་ན་ངས་ཕར་དུས་ཚོད་ཏག་ཏག་ལ་སློག་གི་ཡོད་རེད་ད། ད་ད་ལྟ་འདི་ལ་ངས་དང་པོ་འདི་འབུམ་གཅིག་གཡར་དགོས་བསམ་ནས་ང་རང་འདི་གཅིག་དགུན་ཁ་སོང་རྒྱ་འབུམ་གཅིག་གཡར་དགོས་བསམ་ནས་ང་རང་གཅིག་ཡོད་ར། ནུས་པ་འདྲ་བོ་ཅིག་ཕར་སློག་ཐུབ་ཡ་ཡ་ག་ཅིག་འོ་འདི་ངས་འབུམ་གཅིག་གཡར་ཞིག་འདུག་ད། པེ་ཤ་རྒྱང་བར་ང་ཚོ་པེ་ཤ་རྒྱང་བར་ར་ཡ། པེ་ཤ་རྒྱང་བར་ར་ཞིག་འདུག་སོ་ན་ཡ་ཞིག་བྱེད་མ་ཤེས་ད། དངོས་གནས་ལ་ཡིན་ད། དེ་མེད་ན་ངའི་པེ་ཤ་འདི་ཚོ་ཚུར་སློག་ག་ཤོག་དེ་མེད་ན་ང་ལྡི་ལི་ལི་ར། ཁྱོད་བཞག་ཡ་མེད། དེ་མེད་ན་ང་རང་སུ་སའིཌ་བྱེད་ནོར་ཅིག་བཞག་ཁྱོད་དང་དོན་གྲུབ་བེ་ཀ་རི་ང་བཞག་ཡ་མེད་ད། ཁྱོད་དོན་དག་ངའི་སྤུ་གུ་གཉིས་ཨ་ནཱཐ་ཆགས་ཡོད་ད། དངོས་གནས་ལ་ཡིན་ད། ཕ་མ་མེད་རྒྱུ་ཆགས་ཡོད་ད། ཁྱོད་དོན་དག་ངའི་སྤུ་གུ་གཉིས་དེ། ང་པེ་ཤ་ག་བ་ནས་རྒྱང་བར་ཁྱོད་རང་མགོ་ཚོས་ཀྱི་ཡོད་ཨ། ང་རང་གེ་ཊི་ཀི་པར་ཅིག་ལས་ཀ་བྱེད་ཡོད། ཁྱོད་རང་ཧ་གོ་གི་ཡོད་ཨ། ཡང་ཁྱོད་རང་ཧ་གོ་མེད་ན་སྐད་ཆ་ལོགས་ཀ་རེད། ད་སྐུ་མཁྱེན། མི་མང་ཚང་མ། གལ་སྲིད་བི་ཌི་ཡོ་འདི་ལྟ་གི་ཡོད་ན་ཤེར་མང་བྱེད་རོགས་གྱིས། དངོས་གནས་ལ་ཡིན་ད། ང་དྲང་པོ་དྲང་རྐྱང་ཡིན། ངའི་རྩ་ལ་པུ་རུབ་ཚང་མ་ཡོད། པུ་རུབ་སྟོན་ལབ་ན་ད་ལྟ་ང་ནང་སྲིད་ལས་ཁུངས། ད་བརྙན་ཐུང་དེ་ཚང་མས་གཟིགས་ཡོད་རེད་བ། ད་དང་པོ་དེ་ལ་ཡང་ང་རང་ད་ཛ་དྲག་གི་བརྙན་ཐུང་བཟོ་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་ལྟ་ཁོ་རང་མིང་ལ་འཕྲིན་ལས་དཔལ་ལྡན་རེད་བ། ཁོ་རང་ལ་སྤུ་གུ་གཉིས་འདུག་རྡ་རམ་ས་ལ་ཡ། འདི་ང་རང་མ་བསྐུལ་དང་བླངས་ཡིན། ད་རེས་ཡང་སེམས་འཚབ་ཐོག་ནས་ཡིན། གང་ཡིན་ཟེར་ན་ཁོ་རང་གིས་སྐད་ཆ་བཤད་དུས་དཔེ་མི་སྲིད་པའི་སྐད་ཆ་ག་རེ་ཟེར་དགོས་རེད། གཅིག་གིས་ད་ཉེན་ཁ་ཆེན་པོ་དེ་འདྲའི་སྐད་ཆ་དེ་འདྲའི་མཐའ་མ་དེ་ལ་ཁོ་རང་དེ་འདྲའི་བཤད་ཤག་དེ་ཡང་མི་སུ་འདྲ་ཅིག་ན་དེ་འདྲའི་བྱེད་མི་སྲིད་པ་མ་རེད་རེད་བ། དཀའ་ངལ་ཆེ་དུས་དེ་འདྲའི་བྱེད་སྲིད་པ་རེད་རེད་བ། དེ་ཡིན་ཙང་ང་འདི་གི་སེམས་འཚབ་ཐོག་ནས་ད་རིང་གི་བརྙན་ཐུང་འདི་བཟོ་ཁེལ་སོང་། བརྙན་ཐུང་དེ་གཙོ་བོ་ད་སྙིང་རྗེ་ཁོ་རང་ང་ཚོ་གི་གཅིག་གང་ལྟར་ད་གཅིག་ཛ་དྲག་སུ་ལ་ཁེལ་སོང་ན་ཛ་དྲག་དེ་གནད་འགག་དེ་ང་ཚོ་ཡིན་གཅིག་མིན་གཅིག་ཧ་གོ་གལ་ཆེན་པོ་རེད། ཡང་ཁོ་རང་སྙིང་རྗེ་མི་ལ་ཞལ་འདེབས་སློང་གི་མི་འདུག་ད་ཁོ་མི་དཔེ་མི་སྲིད་མི་ཁོ་རང་མི་དྲང་པོ་བྱས་པའི་ངོས་འཛིན་དེ་འདྲ་ཞིག་ཆོག་རེད། ཁོ་རང་མི་ལ་ཞལ་འདེབས་སློང་གི་མི་འདུག་ཁོ་རང་པེ་ཤ་ཁོ་རང་ཚུར་རག་དགོས་ཡ་གི་གལ་ཆེན་པོ་གནད་འགག་ཆགས་བསྡད་ཤག་དེ་ཁོ་རང་པེ་ཤ་རག་དགོས་ཡ་དེ་རྒྱུ་མཚན་ཆེན་པོ་དེ་ག་རེ་ཟེར་ན་བོད་གཞུང་གི་པེ་ཤ་གཡར་བཞག་རྒྱུ་དེའི་སྐྱེད་ཀ་དེ་ང་ཕར་སྤྲད་ཡིན། འདི་དཔེ་མི་སྲིད་པའི་ཛ་དྲག་ཡིན་པ་དེ་གསལ་བོ་ཅིག་ཁོ་རང་གསུངས་འདུག་དེ་ཡིན་ན་དེ་ང་ཚོ་ངེས་པར་དུ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་རེད་བ། ཁོ་རང་རྐང་བཙུགས་ནས་ཡ་ཅིག་ཁོ་རང་མི་ལ་ཅིག་ཁོ་རང་དཀའ་ལས་བརྒྱབ་ནས་ཁོ་རང་སྙིང་རྗེ་ཁོ་རང་ཁྱིམ་ཚང་སྐྱེ་དམན་སྤུ་གུ་འདུག་བ། ཚང་མ་ལོ་ཡ་དཀའ་ལས་བརྒྱབ་བྱས་ཁོ་རང་ཅིག་གི་འབད་བརྩོན་བྱེད་མཁན་ཅིག་མི་དེ་རེད་འདུག་གསལ་བོ་རེད་འདུག་བ། དེ་ཡིན་ཙང་དེ་ལ་ཡ་ནི་ཅིག་གི་ད་མི་ཉམ་ཆུང་། མི་དྲང་པོ། མི་སོ་སོའི་མི་ཚེ་ཉམ་ཆུང་སྐྱེལ་མཁན་དེ་ཚོ་ལ་ཡ་ནི་ལས་ངན་པ་དེ་འདྲ་བྱས་ན་ལས་མི་རུང་བ་རེད། ནི་སེམས་པ་མ་བཟོད་པའི་ལས་ཀ་རེད། ད་དེ་བྱེད་མཁན་དེ་དཔེ་མི་སྲིད་ཐབས་སྐྱོ་བོ་རེད། དེ་དངོས་གནས་ཁོ་རང་ཐབས་སྐྱོ་བོ་རེད། ད་དེ་ལས་རྒྱུ་འབྲས་མེད་པའི་ལས་ཀ་རེད། ད་དེ་ཚོ་རེད་བ། འདི་ཡིན་ཙང་ད་ངས་ད་རེས་ཁོ་རང་ལ་ཡང་ངས་འབོད་སྐུལ་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་འཕྲིན་ལས་དཔལ་ལྡན་ལགས་ལ་འབོད་སྐུལ་རང་ཡིན། ཁྱེད་ཀྱིས་དགོངས་པ་དེ་འདྲའི་སྡུག་ཅག་དེ་འདྲ་མ་བཞེས་རོགས་བྱེད་ཟེར་བ། ཁྱེད་རང་རང་ཤི་རྒྱག་ཡ་ཡིན་ཟེར་ཡ་དང་ཡང་མིན་ན་ཁོ་བསད་ཀྱི་ཡིན་ཟེར་ཡ་འགྲོ་དེ་འདྲའི་སྐད་ཆ་དེ་ཚོ་ཁག་ཡོད་མ་རེད། ཁྱེད་རང་ད་དཀོན་མཆོག་སེམས་པ་ལ་དཀའ་ངལ་ཆེན་པོ་སླེབས་ཡོང་དུས་ཁོང་ཁྲོ་འུ་ཐུག་ཐབས་མེད་དེ་འདྲ་སྐད་ཆ་དེ་འདྲའི་ཁ་ནས་ཐོན་གྱི་ཡོད་རེད། སྙིང་རྗེ་སེམས་པ་ནི་དེ་འདྲ་བྱེད་དགོས་བསམ་གྱི་ཡོད་མ་རེད། དེ་ནི་ད་སྙིང་རྗེ་འུ་ཐུག་ཐབས་མེད་ཀ་སླེབས་ཡོང་དུས་སྐད་ཆ་དེ་འདྲ་ཐོན་འགྲོ་གི་རེད། དེ་ཡིན་ཙང་ངས་ཁྱེད་དེ་འདྲའི་དགོངས་པ་བཞེས་མ་ཤོར་ཞེས་ཟེར་བ། ཁྱེད་རང་འབུམ་གཉིས་ཀྱི་སྐད་ཆ་རེད་ཤག་རེད་བ། ད་འབུམ་གཉིས་དེ་ཨ་ནི་ང་རང་ཚོ་ད་སྙིང་རྗེ་ཁོ་རང་གི་རྐང་བཙུགས་ནས་ཁོ་རང་མི་ཟེར་མཁན་དེ་སྙིང་རྗེ་ཁོ་རང་ལ་ཚུར་གཅིག་གཡར་དུས་ཕར་ལ་ཡིད་ཆེས་བྱས་ནས་ཕར་གཡར་དུས་ཁོས་མི་དེ་མ་འོས་བྱས་དེ་འདྲ་བྱས་ནས་ད་བྲོས་སོང་རེད། མི་ལས་རྒྱུ་འབྲས་མེད་མཁན་མི་རེད་ད་དེ། ད་དེ་མི་དེ་དངོས་གནས་ང་རང་ཚོ་མི་ཚང་མ་ཧ་གོ་དགོས་དཔེ་གལ་ཆེན་པོ་རེད། དེ་འདྲ་བྱེད་མཁན་དེ་དངོས་གནས་མི་ཞབས་འདྲེན་རེད། སོ་སོ་གྲོགས་པོ་ འཁྲུངས་སའི་གྲོགས་པོ་ལྷུང་སའི་དེ་ད་འདི་ཆགས་བསྡད་ཡོད་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། དེ་ཡིན་ཙང་ནི་ངས་ད་འཕྲིན་ལས་དཔལ་ལྡན་ལགས་ལ་ཡང་འབོད་སྐུལ་རང་ཡིན། ཁྱེད་རང་ལ་སྤུ་གུ་གཉིས་འདུག་ཁྱེད་རང་ལ་བཟའ་ཚང་བདེ་རོགས་འདུག་འདི་ཡིན་ཙང་ཁྱེད་རང་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁྱེད་རང་སྤུ་གུ་གཉིས་དེ་ལྟ་དགོས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁྱེད་རང་མི་ཚེ་འཕྲོ་བརླག་འགྲོ་སོང་ན་ཁྱེད་རང་སྤུ་གུ་དང་ནང་མི་ཚང་མར་དཀའ་ངལ་ཆེན་པོ་ཡོང་གི་རེད། དེ་ཡིན་ཙང་ང་རང་གིས་ད་རེས་སེམས་པ་མ་བཟོད་ནས་ཡང་ད་རེས་ང་བརྙན་ཐུང་དེ་འདྲ་ཅིག་བཟོས་བྱས། ང་རང་གིས་ཁྱེད་རང་ལ་ཐབས་ཤེས་བྱས་ནས་མི་མང་རྩ་ནས་ངས་ཞལ་འདེབས་ཅིག་བསྡུ་ཐུབ་པ་བྱེད་ཀྱི་ཡིན། ག་ཚོད་བྱུང་བ་དེ་ང་ཚོ་བྱེད། འདི་རྗེས་ལ་མ་བྱུང་ན་ཨ་ནི་ཡང་ང་ཚོ་ག་འདྲས་བྱས་ནས་མོ་ག་འདྲས་མེད་བྱས་ན་ལས་དབང་གིས་དཀོན་མཆོག་དབང་གིས་ཅིག་གིས་སུ་ཡིན་ནས་ཅིག་གིས་རྒྱབ་སྐྱོར་ཡོང་གི་རེད། ཏན་ཏན་ཡོང་གི་རེད། ཁྱེད་རང་ཁག་ཡོད་མ་རེད། ཁྱེད་རང་ད་རེས་དེ་དངོས་གནས་ཀྱི་ཛ་དྲག་རེད་ཤག་ཁྱེད་རང་འུ་ཐུག་ནས་ཀྱི་ཤེས་དགོས་རེད་བ། དེ་ཡིན་ཙང་ང་ཁྱེད་རང་ངོ་ཤེས་ཀྱི་མེད། མཐོང་མ་མྱོང་། དེ་ཡིན་ནའི་ང་ཁྱེད་རང་100%ཡིད་ཆེས་ཡོད། ཁྱེད་རང་སྐད་ཆ་བཤད་སྟངས་དེ་བལྟས་ཡོད་དོ། སྐད་ཆ་དེ་དངོས་གནས་ཁོ་རང་ཁྱེད་རང་དཔེ་མི་སྲིད་པའི་གི་མི་སྡུག་ཅག་མེད་པ་དེ་གསལ་བོ་ཅིག་དེ་རིང་ང་ཚོ་ཧ་གོ་གི་འདུག་རེད་བ། དེ་ཡིན་ཙང་ང་ལ་རྒྱབ་སྐྱོར་ཞུ་གི་ཡིན། ཨ་ནི་ངས་དེ་ནས་ཐབས་ཤེས་བྱེད་ཀྱི་ཡིན། འབད་བརྩོན། ཁྱེད་རང་དགོངས་པ་དེ་འདྲ་བསྒྱུར་ནས་མ་བཞེས་རོགས་བྱེད། བསམ་བློ་སྡུག་ཅག་དེ་འདྲ་བསྒྱུར་ནས་མ་བཏང་རོགས་བྱེད་ཞུ་གི་ཡིན་རེད་བ། ཁྱེད་རང་རྡ་རམ་ས་ལ་ད་ལྟ་ཅིག་ཉམ་ཆུང་ལས་ཀ་བྱེད་མཁན་ཅིག་རེད་ཤག་ཏན་ཏན་ང་ཚོ་དུ་བ་གཅིག་མིན་ན་གཅིག་གིས་རོགས་པ་བྱེད་ཀྱི་རེད། གསལ་བོ་བྱས་ནས་ཞུ་འདོད་བྱུང་སོང་། ཨ་ནི་ཁྱེད་ཀྱིས་དགོངས་པ་དེ་འདྲ་བསྒྱུར་ནས་མ་བཞེས་རོགས་བྱེད་རེད་བ། ཁོ་རང་མི་ལས་ངན་པ་རེད། ཁྱེད་རང་ད་ལྟ་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་འདྲ་ཞིག་ཐོབ་ཡོད་རེད། སྐལ་བ་བཟང་པོ་དེ་འདྲ་ཞིག་ཐོབ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཕོ་བྲང་གི་རྩ་ལ་ཁྱེད་རང་ཚོ་དེ་འདྲ་བསྡད་བྱས། ཨ་ནི་འཚོ་བ་སྐྱེལ་བསྡད་མཁན་ཞིག་བསོད་ནམས་ཆེན་པོ་རེད། དེ་ཡིན་ཙང་བསམ་བློ་དེ་ནམ་ཡང་མ་བཏང་རོགས་བྱེད། སྐད་ཆ་དེ་ནམ་ཡང་མ་བཤད་རོགས་བྱེད། སྐད་ཆ་ད་ཁ་ཡོད་མ་ད་རེས་ཀྱི་འུ་ཐུག་ནས་བཤད་རོགས། ཁྱེད་རང་གིས་སྐད་ཆ་དེ་འདྲ་བཤད། ཁྱེད་རང་སྤུ་གུ་ཚོ་གི་འཚོ་བ་ག་འདྲ་ཡོང་གི་རེད། སེམས་སྐྱོ་གི་རེད་བ། ཁྱེད་རང་ཚེ་རོགས་ཡིན་ནའི་སེམས་སྐྱོ་གི་རེད་བ། ཡ་ཁ་ཡོད་མ་རེད། ཁྱེད་རང་དངོས་གནས་ཁོ་རང་མི་ཉམ་ཆུང་ལ་དངུལ་མེད་ན་དངུལ་ཆེན་པོ་ཅིག་སླེབས་ན་ཐོབ་རྒྱག་དགོས་དེ་འདྲ་བྱས་སོང་ན་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད། དེ་ངའི་ཉམས་མྱོང་ཡོད། ང་རང་ཡིན་ནའི་ཉམས་མྱོང་ཡོད་རེད་བ། ང་རང་སྔོན་མ་སོ་སོ་ལ་ཚོང་མེད། པེ་ཤག་མེད་པའི་སྐབས་དུ་མི་ལ་ཚོང་རྒྱག་ག་པེ་ཤག་གཡར་དར་དུ་གཡར་མཁན་རག་གི་མེད། དྲང་པོ་བཤད། མི་དྲང་པོ་བཤད། ང་ཚོ་སྐྱེད་ཀ་དཔེ་ཆེན་པོ་སྤྲད་དགོས་རེད། དེ་དུས་ང་ཚོ་སྒོར་མོ་100000་ལ་10000་སྤྲད་དགོས་རེད། དེ་དུས་སྐྱེད་ཀ་ཕར་སྤྲད་ཀྱི་སྤྲད་ན་པའི་ད་དུང་སྐྱེད་ཀ་པེ་ཤག་གཡར་མཁན་རག་གི་མེད། ད་དྲང་པོ་བཤད། མི་ཉམ་ཆུང་ཡིན། སྐྱོ་བོ་ཡིན། དཀའ་ངལ་དཔེ་ཆེན་པོ་སྤྲད་སོང་། དེ་དུས་དཀོན་མཆོག་གསུམ་མི་རྐང་པ་ལག་པ་ཟིན་ནས་སྐུ་ཅིག་ལ་ཡ་དེ་འདྲའི་དུས་ཚོད་དེ་འདྲ་ཤར་མྱོང་། དྲང་པོ་བཤད། ང་ཚོ་སྔོན་མ་ཚོང་རྒྱག་པའི་སྐབས་དུ་དངོས་གནས་ཁོ་རང་མི་ཉམ་ཆུང་དཀོན་མཆོག་གསུམ་སྒོར་མོ་100000་གི་ཅ་ལག་མ་སྟོན་ཡ་མེད། 100000་དེ་གཡར་རོགས་བྱེད་མི་འདུག་ད། ལས་སླ་པོ་གཡར་མ་སོང་ད། དྲང་པོ་བཤད། དེ་དུས་སྤུན་ཀྱག་ཡིན་ནའི་དཀའ་ལས་ཁག་པོ་འདུག་ད། དྲང་པོ་བཤད། དངོས་གནས་ལས་དེ་དུས་སྤུན་ཀྱག་ཡིན་ན་བས་ད་དཀའ་ལས་ཁག་པོ་འདུག་དྲང་པོ་བཤད། དེ་སྐབས་དེར་དུས་ཚོད་དེ་འདྲ་ཞིག་སླེབས་སོང་། ང་རང་སླེབས་སོང་། ང་ཉམས་མྱོང་ཡོད། ཏན་ཏན་ཁ་ཤས་གཡོལ་འགྲོ་གི་རེད། གཡར་གི་ཡོད་མ་རེད། གཡོལ་འགྲོ་གི་རེད། དྲང་པོ་བཤད། དེ་དུས་ཙམ་པ་ལ་སྐྱེད་ཀ་ཡིན་ནའི་100000་སྤྲད། ཚོང་མེད་མ་ག་ཤེས་ན་ད་དུང་10000་སྐྱེད་ཀ་སྤྲད། མ་སྤྲད་ན་རྗེས་མ་ལོག་ལ་གཡར་གི་དཀའ་ངལ་ཆེན་པོ་སྤྲད་ཀྱི་རེད། དེ་ཕྱིར་ང་ཚོ་དེ་འདྲས་བྱས་ང་ཚོ་སྔོན་མ་དཀའ་ལས་བརྒྱབ་མྱོང་། དྲང་པོ་བཤད། དཔེ་མི་སྲིད་དཀའ་ལས་བརྒྱབ་མྱོང་། དངོས་གནས་ཁོ་རང་པེ་ཤག་ཟེར་མཁན་དེ་མེད་ཚར་དུས་སྤྲང་པོ་སྔོན་མ་ང་ཚོ་སྤྲང་པོ་ལངས་རྒྱུ་ཡིན། མི་ཚེ་ནང་ལ་ཡ་སྟོང་པ་སྟོང་རྐྱང་གད་སྐོ་ཞིག་མེད་རྒྱུ་ཇོ་བོ་རིན་པོ། ཕ་མ་ཡི་རྒྱུ་དང་གད་སྐོ་ཞིག་མེད་རྒྱུ་བྱས་ནས་ཡར་ལངས་རྒྱུ་ཡིན་རེད་བ། ཨ་ནི་དེ་དུས་ཙམ་པ་དཀའ་ངལ་ཆེན་པོ་སྤྲད་སོང་། ང་ཉམས་མྱོང་ཡོད། ཁྱེད་རང་ཁག་མི་འདུག་དྲང་པོ་བཤད། ཁྱེད་རང་ཏན་ཏན་སེམས་པར་དེ་འདྲའི་དཀའ་ངལ་ཆེན་པོ་ཡོང་དང་ཡོང་། ང་ལ་སྔོན་མ་དེ་འདྲའི་མང་པོ་ཡོང་འགྲོ་བྱེད་མྱོང་། སྒོར་མོ་10000་དོན་དག་ལ་རྙོག་དྲ་ཆེན་པོ་ཆགས་འགྲོ་བྱེད་རོགས་བྱེད་མཁན་དེ་འདྲ་བྱུང་མྱོང་སྔོན་མ་ང་ལ། པེ་ཤག་མེད་དུས་ཙམ་པ་10000་ཡིན་ན་ཆེན་པོ་རེད་བ། དེ་བྱས་ནས་ཁྱེད་རང་གི་200,000་ཟེར་དུས་དཔེ་ཁག་ཆེན་པོ་རེད། དྲང་པོ་བཤད། མི་མེད་བ་མི་མེད་མཁན་ལ་དཔེ་ཆེན་པོ་རེད། མི་ཡོད་མཁན་ལ་གད་སྐོ་ཞིག་མ་རེད། དེ་ཡིན་ཙང་ནི་ཁྱེད་ཅིག་གི་སེམས་པ་ལ་ཡ་དེ་ནས་སེམས་འཚབ་མ་གནང་རོགས་བྱེད་ཟེར་བ། ཨ་ནི་ང་ཚོའི་དུ་བ་ནས་ཡང་ཅིག་ཞལ་འདེབས་གང་ཐུབ་ཐུབ་ཅིག་རག་པའི་རེ་བ་དང་སྨོན་ལམ་རྒྱག་གི། ད་ད་རེས་དེ་ཁྱེད་རང་ལ་ཡང་དངོས་གནས་ཀྱི་ཁྱེད་རང་ཟུར་དུ་ལངས་ནས་ང་ལ་མི་དོ་བདག་དེ་འདྲ་ལ་སློང་རྒྱག་གི་རེད་བ། ཨ་ནི་གནང་ན་ནི་ངའི་གྲོགས་པོ་ཚོ་གིས་བླངས་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མ་སྤྲད་ན་ནི་ང་རང་ཐོག་ནས་འབད་བརྩོན་ཞིག་བྱས་ནས་ང་རང་ཅིག་བྱས་ལ་ཀེ་ད་གང་ལྟར་སྡིག་པ་སེལ་བའི་སྐྱབས་སུ་བྱས་ནས་ཅིག་ཕུལ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ཁྱེད་དེ་འདྲའི་དགོངས་པ་བསྒྱུར་ནས་མ་བཞེས་རོགས། མ་རེད། སེམས་པ་དེ་འདྲ་མ་དྲན་རོགས་བྱེད་ཟེར་ལབ་ཡ་ཡིན་རེད་བ། ཨ་ནི་ཅིག་གི་བསོད་ནམས་ཡེ་ཤེས་ལབ་མཁན་དེ་མི་དེ་ད་ལས་ངན་པ་རེད། སྙིང་རྗེ། ཁྱེད་རང་ལ་དངོས་གནས་ཁོ་རང་དཔེ་སྡུག་པོ་བྱས་ཤག་ལས་རྒྱུ་འབྲས་མེད་པ་ལས་ཀ་རེད། དེ་ཡིན་ཙང་ངས་100%་དེ་ལ་ཡ་ཏན་ཏན་ཁྱེད་རང་མི་དྲང་པོ་མི་ཡག་པོ་དེ་ལ་ཡ་100%་ནས་དཀོན་མཆོག་བཞག་སྲིད་ཀྱི་རེད་རེད་བ། དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཁྱེད་ལ་ཡ་ནི། ཁྱེད་ཀྱི་ནང་མི་དང་སྤུ་གུ་དང་ཚང་མ་ལ་ཡ་ཨ་ནི་མི་ཚེ་བཟང་པོ་ཨ་ནི་ཅིག་གི་མ་འོངས་པ་ལ་ཡ་ཁྱེད་རང་ཚོ་ཡག་པོ་ཡོད་སྨོན་ལམ་རྒྱག་གི་ཡིན་རེད་བ། ཨ་ནི་ཁྱེད་རང་གི་སེམས་པ་དེ་འདྲ་བསྒྱུར་ནས་མ་དྲན་རོགས་བྱེད། ཁོ་རང་རྔམ་བརྗིད་ཞིག་ཐུག་གི་རེད་རེད་བ། ཡིན་ནའི་ཁྱེད་རང་གི་སེམས་པ་ནང་འདི་ཁ་ནས་སྐད་ཆ་བཤད་རྒྱུ་ནི་ནམ་ཡང་སེམས་པ་ནང་སླེབས་མ་ཐུབ་པ་བྱེད། འདི་འབོད་སྐུལ་རང་ཡིན་རེད་བ། ཨ་ནི་ད་ང་རང་ཚོའི་དྲ་རྒྱ་ནང་ལ་གྲོགས་པོ་ཡོད་མཁན་ཚང་མ་ལོ་དཀའ་ངལ་སུ་འདྲ་ཅིག་ན་ཡང་ང་ཚོ་རོགས་པ་བྱེད་དཔེ་གལ་ཆེན་པོ་རེད། ད་ལྟ་ང་ལས་ཀ་མང་པོ་ཅིག་ལས་ཀ་གཅིག་གཉིས་ཅིག་ད་ལྟ་ང་དེ་འདྲའི་གི་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད། ད་ད་རེས་འདི་ཁོ་རང་འདི་ཛ་དྲག་རེད་ཤག་དེ་ཡིན་ད་ཛ་དྲག་དེ་ལས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཁོ་རང་ལ་ཡ་རེད་བ། ཁོ་རང་ལ་ཡ་དངོས་གནས་ཁོ་རང་ང་ཚོ་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། ཨ་ནི་ ཁོ་རང་སྙིང་རྗེ་མི་ཚང་ཉམ་ཆུང་རེད་འདུག་རེད་བ། ཁྲལ་ལ་ག་ལ་ཅ་ལག་ད་དྷ་རམ་ས་ལ་ལ་ད་ལྟ་ས་ར་ལང་ཀ་ལ་ཟུར་ལ་ཚོང་ཁང་ཆུང་ཆུང་ནས་ཚོང་མཁན་དེ་འདྲ་མང་པོ་འདུག་བ། དེའི་ནང་ནས་ཁོ་རང་གཅིག་རེད་འདུག་བ་སྙིང་རྗེ། ཁོ་རང་ལ་ཡང་དངུལ་ཕྲན་བུ་གཅིག་བོད་གཞུང་གི་གཡར་རྒྱུ་དེ་ཁོས་གི་ད་ལས་རྒྱུ་འབྲས་མེད་མཁན་མི་ལས་ཀ་དེ་འདྲ་བྱེད་མཁན་དེ་འདྲ་གི་ད་བྱེད་འགྲོ་དགོས་རེད་བ། ཨ་ནི་གཅིག་གི་ཏན་ཏན་ཨ་ནི་ཁྱེད་རང་ཨ་ནི་སེམས་པ་ལ་དེ་འདྲའི་སྐུ་མཁྱེན་ངས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ཁྱེད་རང་བསམ་བློ་དེ་ཁྱོན་ནས་མ་བཏང་རོགས་གྱིས། ཁྱེད་རང་ནང་མི་དང་སྐྱེ་དམན་ཚང་མ་ལ་ཡང་དཀའ་ངལ་འཕྲད་སོང་ན་ཏན་ཏན་དཀོན་མཆོག་ཞལ་གཟིགས་ཀྱི་རེད། ཨ་ནི་ང་ཡིན་ན་100%་རྒྱབ་སྐྱོར་ཞུ་གི་ཡིན། ཨ་ནི་དེ་ལ་ཡང་ངས་མི་མང་གང་མང་མང་ཞིག་རག་ཐུབ་པའི་འབད་བརྩོན་ཞུ་གི་ཡོད་རེད་བ། ཁྱེད་རང་ཏན་ཏན་རག་གི་རེད། 200000་ད་རག་གི་རེད། ང་ཚོ་དོ་བ་མི་རོགས་པ་བྱས་ན་རག་འགྲོ་གི་རེད་རེད་བ། དེ་ཡིན་ཙང་ཨ་ནི་ཁྱེད་རྣམ་པ་སེམས་པ་འདི་བྱེད་རོགས་བྱེད། ད་ག་ཟེར་དགོས་རེད། རྡ་རམ་ས་ལ་ལ་ཡ་བཞུགས་མཁན་ཨ་ནི་ད་ཚོང་རྒྱག་མཁན་འཚོ་བ་སྐྱེལ་མཁན་ཡག་པོ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཡིན་ན་པའི་ཐིགས་པ་བསགས་པའི་རྒྱ་མཚོ་རེད། ཚོང་ཁང་རེ་རེ་གི་སྒོར་མོ་50་100་མ་རེད། 100་200་དེ་འདྲ་རེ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 ་ཕུལ་སོང་ན་པའི་ཁྲོམ་ས་200་300་བྱས་ན་དེའི་སྒོར་མོ་ཁྲི་གསུམ་བཞི་ཆགས་འགྲོ་གི་རེད་བ། དེ་ནང་བཞིན་པའི་གི་ཨ་ནི་གཅིག་གི་ད་གཅིག་གི་གང་ལྟར་ང་ཚོ་སུ་འདྲ་ཅིག་ཡིན་ན་ང་རང་ཚོ་བོད་པ་ཟེར་མཁན་དེ་སུ་འདྲ་ཅིག་ཡིན་ན་པའི་ང་དྲང་པོ་བཤད་ཀྱི་འདུག་ངས་བོད་པ་ཟེར་ཡ་གཅིག་གི་ནང་ལ་དཀའ་ངལ་སླེབས་སོང་ན་ང་ཚོ་དངོས་གནས་སེམས་པ་བཟོད་ཀྱི་མི་འདུག་ད་དྲང་པོ་བཤད་ཁོ་རང་དངོས་གནས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ད་དངོས་གནས་སྐད་ཆ་དྲང་པོ་བཤད་དགོས་རེད། ང་འདུག་བལྟས་པ་དང་སྐད་ཆ་བཤད་སྟངས་བལྟས་པ་དང་ཧ་གོ་གི་འདུག་མི་གི་འཚོ་བ་དེ་ཁོ་རང་རེད་བ། ཏན་ཏན་100%་ནས་ཁོ་མང་མི་དེ་འདྲ་མ་རེད། ཁོ་མི་ཁོ་རང་ནམ་རྒྱུན་དེ་འདྲ་བྱེད་མཁན་དེ་འདྲ་རེད་མི་འདུག་ཁོ་རང་ལས་ཀ་ཁོ་རང་ཉམ་ཆུང་དཀའ་ལས་རྒྱག་ནས་འཚོ་བ་སྐྱེལ་མཁན་ཅིག་རེད་འདུག་བ། ད་དེ་ལ་ལས་ཀྱི་ལས་རྒྱུ་འབྲས་ཟེར་མཁན་མེད་མཁན་དེ་འདྲ་མི་དེ་འདྲ་གི་ད་མི་དེ་འདྲ་གི་སྡུག་ཅག་བྱེད་ཡས་ཀྱི་བསམ་བློ་དེ་འདྲ་ཁོ་དེར་དཔེ་མི་སྲིད་ཕངས་པོ་རེད་རེད་བ། ཨ་ནི་སྐུ་མཁྱེན་ད་ང་རང་ཚོ་ཁེ་ན་ཌ་ཡོད་བཞག་རྒྱུ་དང་ཕྱི་རྒྱལ་ཨ་རི་ག་བ་ཡིན་ནའི་སྐུ་མཁྱེན་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ང་ཏན་ཏན་ཁོ་རང་ལ་ཡ་རྒྱབ་སྐྱོར་ཞུ་གི་ཡིན། ཁྱེད་ལ་ཏན་ཏན་ཨ་ནི་ཁྱེད་རང་གི་དངུལ་200000་དེ་ག་འདྲས་བྱས་ན་རག་པ་ཤོག་སྨོན་ལམ་དང་རེ་བ་བྱེད་ཀྱི་ཡིན་རེད་བ། ཨ་ནི་དེ་ཞལ་འདེབས་གནང་མཁན་ཚང་མ་གི་ཐོ་དང་མིང་ཐོ་ངས་གཙང་མ་ཞིག་ད་ད་ལྟ་ཅིག་གི་ག་རེ་ཟེར་དགོས་རེད། ད་ཧྥི་ལི་པི་ནོ་གི་ད་ལྟ་དེ་ཚེ་བསམ་འགྲུབ་སྐོར་དེ་ང་ད་དེ་བཞག་གི་ཡིན། ད་ད་ལྟ་དེ་ཐོབ་རྒྱག་དགོས་ཀྱང་ངས་ད་ལྟ་བརྙན་ཐུང་ཞིག་ནང་ང་རང་ཚོ་དེ་ཚོགས་པ་ཞིག་ནང་བཏང་ཤག་འདི་བལྟས་དུས་དེ་འདྲའི་སེམས་པ་ཟེར་མ་བཟོད་ནས་དེ་འདྲའི་བརྙན་ཐུང་ཞིག་བཟོ་དགོས་ཁེལ་སོང་། དེ་ཡིན་ཙང་དེ་ལ་ཡ་ཨ་ནི་སྐུ་མཁྱེན་དེ་ཕྱོགས་དུ་ནི་ཞལ་འདེབས་གནང་མཁན་ཡོད་ན་སྐུ་མཁྱེན་དེ་ལ་100%་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་དངོས་གནས་མི་ཚང་ཉམ་ཆུང་རེད་ཤག་འཚོ་བ་ཉམ་ཆུང་སྐྱེལ་མཁན་རེད་ཤག་འཚོ་བ་ཉམ་ཆུང་སྐྱེལ་མཁན་ལ་བརྙས་བཅོས་བྱས་ན་དཔེ་མི་སྲིད་པའི་ཕངས་པོ་རེད། དེ་ཡིན་ཙང་ཁོ་རང་ཨ་ནི་སྐད་ཆ་དེ་ང་ཚོས་ཀྱིས་ཁོའི་སྐད་ཆ་དེ་ལ་མཐོང་ཆུང་བཏང་ཡ་ཡོད་མ་རེད། དེ་སྐད་ཆ་དེ་ལྗིད་ཁོག་ག་ཚོད་ཡོད་མེད་ང་ཚོས་བཤད་ཤེས་ཀྱི་མ་རེད། ཁོས་ཀྱིས་དེ་འདྲས་ཀྱི་ཐོབ་རྒྱག་གོ་རྒྱག་དེ་འདྲས་ཅིག་ཆགས་སོང་ན། ཁོས་ལས་ཀ་དེ་འདྲས་ཅིག་བྱས་སོང་ན། དེ་ནི་200000་ཀྱི་དོན་དག་ཁོའི་མི་ཚེ་ཞིག་འཕྲོ་བརླག་བཏང་འགྲོ་བའི་ཉེན་ཁ་ཆེན་པོ་ཆགས་བསྡད་འདུག་བ། དེ་ཡིན་ཙང་ཁོ་རང་སྐད་ཆ་དེ་ལ་ང་དཔེ་མི་སྲིད་པའི་གི་ཨ་ནི་ག་ཟེར་དགོས་རེད། ཞེད་སྣང་དཔེ་སླེབས་སོང་། ཉེན་ཁ་དཔེ་ཆེན་པོ་མཐོང་སོང་། དེ་ཁྱེད་རང་གི་བྱེད་སྟངས་དེ་སྙིང་རྗེ། ཁྱེད་རང་ཁག་མེད་འུ་ཐུག་ནས་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙང་ནི་ཁྱེད་རང་གི་བྱེད་སྟངས་དེ་ལ་བརྟེན་ནས་ཁྱེད་རང་སྙིང་རྗེ་སྤུ་གུ་གཉིས་དང་སྐྱེ་དམན་དང་ཁོང་ཚོ་ཚང་མ་གི་མདུན་ལ་སྐད་ཆ་དེ་འདྲ་བཤད་རེད། དེ་ཡིན་ཙང་དེ་སྐད་ཆ་དེ་དཔེ་མི་སྲིད་པའི་གཅིག་བྱས་ན་ཛ་དྲག་པོ་རེད། གཅིག་བྱས་ན་གལ་མ་རེད། ཞེད་སྣང་ལངས་པའི་ཁུལ་འདྲ་བོ་རེད། གཅིག་བྱས་ན་ནི་དངོས་གནས་ཀྱི་དེ་འདྲ་བྱེད་སྲིད་པ་རེད་རོ། དེ་ཡིན་ཙང་ངས་དེ་ལ་ཡ་ཁྱེད་རང་གིས་དེ་སེམས་པ་འདི་བསྒྱུར་ནས་མ་བྱེད་རེ་ཞུ་ཟེར་ཞུ་འདོད་བྱུང་སོང་། འབོད་སྐུལ་ཡིན་རོ། ཨ་ནི་ཁྱེད་རང་སྒོར་མོ་200000་ཏན་ཏན་ག་ནས་མེད་ནས་ག་ནས་བྱས་ན་གཅིག་བྱས་ན་འགྲིག་འགྲོ་རེད་བསམ་གྱི་འདུག་རོ། ཨ་ནི་ག་དུས་ནས་ཁྱེད་རང་ད་ལྟ་དོན་གཅོད་མི་ལོ་རུ་གཙང་པ་རྩ་ཆེན་པོ་ཞིག་དེ་འདྲ་ཞིག་ཐོབ་ཡོད་རེད། དེ་ཡིན་དུས་ཙམ་པ་ནས་ང་རང་ཚོ་ད་ཁྱེད་རང་རྒྱལ་བ་རིན་པོ་ཆེ་རྩ་ལ་གཡས་གཡོན་དང་བཞུགས་བསྡད་མཁན་ཅིག་རེད་ཤག་རྒྱལ་བ་རིན་པོ་ཆེའི་བཀའ་སློབ་གསུང་ཆོས་ག་དུས་ནས་ཉན་དགོས་རེད། དེ་ཚོའི་ར་བསམ་བློ་དེ་འདྲའི་ཅིག་སེམས་པ་སླེབས་ཉན་མ་རེད། དེ་ངས་ཁྱེད་རང་སྙིང་རྗེ་ཁག་ཡོད་མ་རེད། ད་ངས་ཁག་ཡོད་མ། ཁྱེད་རང་དཀའ་ངལ་ཞིག་སླེབས་དུས་སྐད་ཆ་དེ་འདྲ་དོན་འགྲོ་དགོས་རེད་རོ། དེ་ཡིན་ཙང་ནི་ཁྱེད་རང་ཅིག་གིས་ཏན་ཏན་ད་འདི་ལ་ཡ་ཅིག་ང་ཚོས་ཀྱི་སུ་གཅིག་གིས་ཁོ་ལ་ཡ་དོ་སྣང་མ་སྤྲད་ན་ཨ་ནི་ཁོས་དེ་ག་རེ་ཟེར་དགོས་རེད། ཅིག་གིས་ད་ག་རེ་དགོས་རེད། དངུལ་དེ་ཚོ་རག་གི་མ་རེད། སུ་གཅིག་གིས་དངུལ་སྤྲད་ཀྱི་མ་རེད། དོ་སྣང་མེད་པ་བྱས་འདྲ་སེ་གཡུག་བཞག་ཡ་ཉེན་ཁ་ཡོད་རེད། དེ་ཡིན་ཙང་ང་ད་རེས་ལངས་དགོས་རྒྱུ་མཚན་གཙོ་བོ་དེ་ཡིན། ད་ད་རེས་ཁྱེད་རང་འདི་ལ་སྐད་ཆ་དེ་ལ་ཡ་ངས་ཀྱི་ཅིག་ག་རེ་ཟེར་དགོས་རེད། ཚོར་བ་ཞིག་སླེབས་ནས་ཁྱེད་རང་འདི་ལ་སྐད་ཆ་དེ་ལ་རྒྱབ་སྐྱོར་བྱས་ན་ཏན་ཏན་ཨ་ནི་ཁྱེད་རང་ལ་ཡ་ཅིག་གི་མི་གི་རྒྱབ་སྐྱོར་ཡོང་གི་རེད་བསམ། ང་རེ་བ་དང་དེ་ཡིན། གང་ཡིན་ཟེར་ན་ངས་ཀྱི་སྐད་ཆ་དེ་འདྲ་གལ་ཁུ་ཆུ་མ་བཤད་པ་བྱས་ནས་བཞག་ག་བྱས་ན་ཁྱེད་ཀྱི་རྗེས་ལ་བྱ་བ་སྡུག་ཅག་དེ་འདྲ་ཅིག་བྱེད་སོང་ན་ང་རང་ཚོ་བོད་མི་ཚང་མ་གི་ཨ་ནི་དེ་ག་རེ་ཟེར་དགོས་རེད། ད་ཁོ་གི་འཛམ་གླིང་ནང་ལ་ཡ་མ་གསལ་བསྒྲགས་བྱེད་དུས་ང་ཚོ་མི་ཚང་མས་ཀྱི་དོ་སྣང་མ་བྱས་ན་ཨ་ནི་ཡག་པོ་མ་རེད་བསམ་གྱི་འདུག་ངས། དེ་ཡིན་ཙང་ང་ཚོ་ཡིན་གཅིག་མིན་གཅིག་དེ་ཚོ་ལ་མཐོང་ཆུང་བཏང་ཡ་ཡོད་མ་རེད། ལྷོད་ཡངས་བྱེད་ཡ་ཡོད་མ་རེད། སྐད་ཆ་དེ་ལ་ཡ་ང་ཚོ་གཟབ་གཟབ་བྱས་ནན་ཏན་བྱས་ནས་སྐད་ཆ་དེ་ཡག་པོ་བྱས་ང་ཚོ་གལ་ཆེན་པོ་བརྩི་དགོས་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙང་ཁོ་རང་སྐུ་མཁྱེན་ཨ་ནི་ང་ཚོ་དེ་བ་ལ་ཏན་ཏན་རྒྱབ་སྐྱོར་རག་གི་རེད་བསམ་གྱི་འདུག་རེད་བ། 200000་ལ་ནི་གལ་ཆེ་མང་པོ་མ་རེད། 200000་དོན་དག་སུས་བློས་བཏང་འདུག་བས་དེ་འདྲའི་སྐད་ཆ་དེ་འདྲ་བཤད་རྒྱུ་ཡོད་མ་རེད། རེད་བ། ད་ཁྱེད་རང་ལ་དཔག་པའི་200000་དཔེ་ཆེན་པོ་རེད། ངས་ཧ་གོ། དེ་ངས་ང་རང་ཚོར་བ་ཡོད་རེད་བ། ཡིན་ནའི་ཡང་ད་དེང་སང་འཛམ་བུ་གླིང་ནང་ལ་200000ཟེར་དེ་ད་ལྟ་གལ་ཆེན་པོ་ཞིག་མ་རེད། ད་པེ་ཤག་200000ལ་གལ་ཆེན་པོ་ཞིག་མཐོང་མི་འདུག་བ། དེ་ཡིན་ཙང་ནི་ཁྱེད་རང་དེ་འདྲས་ཀྱི་འདི་མ་གནང་རོགས་བྱེད་ཞུ་ཡི་རེད་བ། ཁྱེད་རང་ལ་200000དེ་རག་གི་རེད། འབོད་སྐུལ་ར་ཡིན། རག་གི་རག་ད་རག་གི་རེད་བསམ་གི་འདུག་ཨ་ནི་རྒྱབ་སྐྱོར་གནང་རོགས་གནང་རེད་བ། ང་ཚོ་200000དེ་གོལ་དེ་ཁོས་ག་ཅིག་དེ་བོལ་དེ་ང་ཚོ་བཟོ་རོགས་བྱེད་ཞུ་ཡི། བསོད་ནམས་ཡེ་ཤེས་ལབ་མཁན་དེ་མི་དེ་མི་ཞེ་དྲག་མི་ཡིད་ཆེས་མེད་སྐྱོ་དང་མི་མང་བོ་ཡིན་པ་དེ་མང་ཆེ་ཧ་གོ་གི་ཡོད་ས་རེད་དེ་རེད་བ། ང་ནི་ཁོ་